སྒྲོལ་དཀར། སྒྲོལ་དཀར་ཁྱེད་ཁ་ལ་བཀྲ་ཤིས་བདེ་ལེགས་རེད་ད། ར་སྒྲོལ་དཀར། ད་ད་མ་མ་དེ་འདྲ་བཟོས་ཤིག་ཨ་སྒྲོལ་དཀར། སྒྲོལ་དཀར། ཡ་ད་ཨ་ཅག་བླ་མ་ག་ལ་གི། བླ་མ་ག་ད་དགའ་གི་འདུག་ཁྱེད་རང་དགའ་གི་འདུག་ལ། ཨ་ཅག་ཁྱེད་ཚོ་དགའ་གི་འདུག་ལ་ད། དེ། ཨ་ཁྱེད་ཚོ་ཅི་ད་གད་མོ་བགད་ད། ཡ། ཅི་ད། ད་བྱས་པ་ད་འདྲ་བྱས་འདི་གད་མོ་བགད་ཡིན་པ་ར། དེ་འདྲ་ག་རེ་རོགས་སུ་ཕྱིན། ཨོ། ཝེ་ཏུ། ཝེ་ཏུ། ཨ་མ། ཨོ། ཨ་མ། ཁྱོད་རང་ཆུ་ཏོག་འཐུང་། ཡོ་ཡོ་ལ། ཆུ་ཏོག་འཐུང་། ཡ་དུ་ཆུ། ཨོ་རྩེད་མོ་རྩེ། འདི་པ་རྩེད་མོ་རྩེ། འདི་པ་རྩེད་མོ་རྩེ། ཁྱེད་མ་ཉག་ག་འོ་ན་ལ་ཚན་པ། ང་ཚོ་སྤོ་ལོ་སྐྱེ་ག་རུ་ཁོ་ཁོ་ཚོ་མཉམ་དུ། སྒྲོལ་དཀར། སྒྲོལ་དཀར། ཨའོ། སྒྲོལ་དཀར། ཨའོ། སྒྲོལ་དཀར། ཨའོ། ཏིག་ཏིག་ཏིག་དེ་སྒྲོལ་དཀར་ཀུན་དགའ་ད་དེ་ཀུན་དགའ་དེ། ལྷ་མོར་དེ་སྤྲད་དེ། དྲན་ཏེ་ལོ་རྗེས་མ་ཡང་ཁྱེད་ཚོ་བཏང་བ་ཡང་ར། ཨོ་བཀྲ་ཤིས་བདེ་ལེགས། མ་གཅིག་གཙོ་བོ་འདྲ་ས་ཡིན་ན། མ་གཅིག་གཙོ་བོ་འདྲ་དེ། མ་གཅིག་གཙོ་བོ་སུ་ཆེ་ན་དེ་ཚོ། མ་གཅིག་གཙོ་བོ་སུ་ཆེ་མ་ར། ཁྱོད་ཚོ་ཞུ་ལྟ་ཟེར་རྒྱུ་ང་ཅི་ལྟ། ང་ཚོ་སངས་རྒྱས་མ་ལེ། ན་པ་དེ་སངས་རྒྱས་མ་ལེ་ག་ཚོ། ཚང་མ་ལ་འགལ་བར་ད་ཡ། ཨོ། ད་མ་གཞི་གཙོ་ཟིན་དེར་དེར་ལ་མ། ད་ཁོ་ཡིན་ན་ལ་སྐྱེ་བར་འདུག་གི། རེད་ཁྱོད་དེ། ནི་ག་རེ་བྱེད་དགོས་རེད། ཁོང་ལ་ར་ལེ་ག་ང་སྦྱོང་བརྡར་ཁ་ཚང་དུ་འགྲོ། ཨེ་འགྲོ་ག་ད་ད་ཨ་མ། ག་རེ་བྱེད། ད་ད་ཅི་ཤ་ཚ་མི་དེ་ཕྱིར་བྱང་མོ་དམ་བྱེད་ཡོད་ཅག་ད་ད་ཨ་ཕ་ད་ད་ཅི་རེད། ད་ག་ལོ་ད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 ་ཞུ་ཅི་ཁ་མ་ཞིག་ད། དེ་ད་འགྲོ་ག་ཡེ་སྐྱིད་པོ་དེ། འགྲོ་ག་ངོ་མ་ཞིག་ད་ད་ཞིག་མི་འདུག་བས་ད་ད། ངོ་མ་ཞིག་རེད། ཨ་མ་རེད་དེ་བོང་བོང་ན་དེ་ཞིག་རེད། ད་ད་ཞིག་མི་འདུག་ཡ་ཐང་བ་ཅིག་ད་མོ་ཅང་ཆེ་སྐྱིད་པོ་དེ། ཨ་ཅེ་མཉམ་སྐྱིད་པོ་དེ། སྐྱིད་པོ་དེ། འགྲོ་ག་ཁྱོད་སྐྲ་སུ་འདུག་ཁོ་གཉིས་ག་རེ་ཟེར་ན་ལྷ་མོ་ནི་སྦྱོང་བྱེད་འདྲ་བོ་སྤྲད་འོང་ད། དེ་ཀུན་དགའ་དང་གཡུ་མཚོ་གཉིས། དེ་ཕ་གི་ད་རྒྱ་ཡི་ཆོས་འཛིན། ཀི་ཀི་ཡ་དེ་མོ་དགེ་བཤེས་ཁྱོད་ལ་དེ་འདུག་འབའ་ཡི་འབའ་ཡི་མ། ཧ། ཁྱོད་ལབ་པ་དང་ཅི་ཤ་ཚ་ཟེར། ཡ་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 ཡ། དགེ་བ་དགེ་ད། ཁྱེད་ད་ད་ཡ་ད། ཁྱེད་ཚེ་ཤུགས་ཆོ། ཁོ་ཆོས་རྫ་ཆུ་འདྲ་ཁྱེར་ནས་ཁྱེད་ཁྱེད་རང་ལ་ཤ་ཚ་བོ་བྱེད། སྒྲོལ་དཀར། བཀྲ་ཤིས་བདེ་ལེགས། སྒྲོལ་དཀར་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་དོ། ཁྱོད་འཛིན། ག་རེད་ཆུང་བ། འགྲོ་ཀ། རྒན་པ། འགྲོ་ཀ་ཨ་ནི་ happy birthday. དེ་ཨ་ར་ happy birthday རེད། དེ་དེ་གང་ལ་ happy birthday. ཨ་ནི་དེ་ནི། མོག་མོག་ཞིམ་པོ་དེ་ཏོ་ད། ཆང་ཡེ་ཏེ་ཆེ། ཨ་ཅེ་ཆང་ཡེ་ཏེ་ཆེ། ཨ་ཡོད། ཡོད་རེད་དེ་ཆང་ཡེ་ཏེ་ཆེ་རེད། ངས་བླུགས། ཞིམ་པོ་དེ། ཇི་ལྟར། ཨ་ཟོ་དེ་ལྟ་ཡིན། རྐང་པ་ལྟ་ཡིན་ཚོ་དེ། ཧ་གོ་མ་སོང་། བཀའ་དྲིན་ལྟ་ཡིན་ན། ང་ཚོ་ལྟ་ཡིན། དེ་མོག་མོག་ཁོ་རང་སྤྲད་ཀྱི་དང་པོ་ཟ་ས་ལྟ་རོ། ཡ། ད་ཡིན་ད་ཤོག་ཤོག་ཨ་པ་པ་ཨ་མ་རྨོ་མོ། རྨོ་པོ་རྨོ་མོ་གང་ག་ཁྱོད་ང་ཚོ་ཆུང་ར་མ་སང་། དེ་དེ་ཚོ་ཚོང་ཐོག་ཁྱོད་ཚོ་ཁྱོད་ཚོ་པ་སང་། ཕ་ཆག་ར་དེ་ཚོ་ཕ་ཞིག་ར་ད་ཆག་ལོ་2་རེད། ལོ་2། ཡ་མ་ཁ་ཁོ་ཡ་ར། ཙ་ཏྲ་འདི་ཡོད་ཙ་ཏྲ་འདི་ཡོད་ཟེར། ཨོ་ཡོ་ཨོ་ཡོ། ང་ཞེས། ཨ་ཐུ་ཆེ། ཨོ་ཡོ་ཨོ་ཡོ། ཀུན་དགའ་ཡག་ལ། ང་རང་དེ་ཙོ་ཙོ་ཅིག་བསྡད་དེ་ཞིག་དེ་ག་ཅི་ལོ་5་ཅིག་འདྲ་ཞིག་ཆ་ལོང་རེད་ཡིན་ད་ཆུ་ལོ་དེ་འདྲ་ཅིག་བསྡད་ཟེར། ཅི་མ་ཅི་ད་དུང་ཅི། ཅི་ཡོད་མ་རེད་ཡོད་མ་རེད། སྐར་མ་1་དགོས་སྐར་མ་1་དགོས། ཅི་དེ་ཡོད་མ་རེད་སོང་མ་དེ་ཡོད་མ་རེད་ཁ་ཆེ་ལ། ད་ཅི་ཁ་ཆེ་ཅི་སྤྲད་ཀ་བཀྲ་ཤིས་བདེ་ལེགས་བྱས་རེད། ཡ། ཨོ་ཕུ་ལ་ཕུ་ལ་ཤོག་ཤོག་ཅི་ཉིན་སོང་ད་ཅི་སོང་ཁོ་ཅི་ཅི་ཅི། འགྲོ་ཀ་ཅི་ཅི་འགྲོ་ཀ། ཅི་ཅི་ཅི་ཁ་ལ་བཀྲ་ཤིས་བདེ་ལེགས། ཅི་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 ཁ་ལ་བཀྲ་ཤིས་བདེ་ལེགས། ཅི་ཅི་ཅི་ཁ་ལ་བཀྲ་ཤིས་བདེ་ལེགས། ཅི་ཅི་ཅི་ཁ་ལ་འགྲོ་ཀ་བཀྲ་ཤིས་བདེ་ལེགས། ཅི་ཅི་ཅི་ཁ་ལ་བཀྲ་ཤིས་བདེ་ལེགས། ད་ཕུ་ཕུ་ཇོ་ཕུ་ཇོ་ཕུ་སི། ཤོག་ཇོ་ཤོག་ཇོ། ཡ་ཡིན་ད་ཡིན་ད། ཨ་ཕུ། ཡ་ཡིན་ད་ཡིན་ད། ཡ། ཡིན་ད་ཡིན་ད། སྐྲ་པ་ཕུ་ལ་སྐྲ་པ་སྐྲ་པ། ཡ་ཕུ་ལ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 ། ཨོ་ཡོད་ད་ཡོད་ད་ཡོད་ད། ཡིན་ད་ཡིན་ད་ཡིན་ད། སྐྲ་པ། གོ་དེ་ག་ནས་ཡག་པོ་འདུག་ལག་པ་དེ་ལག་པ་དེ་ལག་པ་དེ། ཡ། ཁོང་ག་ལག་པ་དེ། ལག་པ་དེ་ཁོང་ག་ལག་པ་དེ། ཤུ་ཤུ། ཡ། མ་འགྲོ་ཟེར་གྱི། ཨ་ལེ། ཡ་ཁྱེད་གཉིས་སོང་ཨ་ཅག་པད་མ་དང་ཁོ་ཚོ་སོང་ཡིན་ད། ཨ་ཅག་པད་མ་ལོ་80་འཁོར་བའི་བྱ་ས་ཡོད་དགའ་སྟོན་ཡིན་ད་ད་རྟེན་འབྲེལ། དེ་དེ། ཁོང་ཚེ་སྤོང་ར་ཨ་མ། ཨ་ཅག་དེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡ། ཚུར་ལྟ། བཀྲ་ཤིས་བདེ་ལེགས་ད་ཚང་མ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡ་གཅིག་གཉིས་གསུམ་ཡིན་ད། གཅིག་གཉིས་གསུམ། ངས་བློ་བཟང་རང་འདྲ་དང་བསོད་ནམས་རང་འདྲ་དང་མང་འདུག་དེ་ནི། ང་གཅིག་དགོས། སྐར་མ་1་དགོས། སྐར་མ་1་དགོས་ལ། ང་ཡ་ཐིག་ཐིག་ཐིག་ད་པ་ད་ད། ཧེ། ཚང་མ་ཨ་པ་ད། ཨ་ཅེ་དེ་མ་ཀུ་ས་འདུག་ཨ་པ་ཏ་ལ་ས་ཨ་པ་ཏ་ལ་ས་ཨ་པ་ཏ། ཡ། ཏོ་ཨ་ཅུ་ཅུ་ཡོད་པ་ཅུ་ཅུ་ཏི་ཏོ་ཚོ་ཏི་ཏ་ཚང་མ་པ་ཡོད་ལ་ད་ཡོད། ག་ལ། གང་། ག་རེ་ཡག་པོ་བཟོས་མཐོང་མ་བྱུང་། མཐོང་སོང་དང་པོ་ཡེ། ཨ་པ་ཏ་ས། པར་རྒྱ་རྒྱ་ཉིག་པུ། ཨོ་ཡུ་ཚོ་ཡུ་ཚོ་ཁ་གདོང་ཁ་ཆེ། ཉི་མ་ཏ། ཨ་མ་ཏ་ས་ཏེ། ཡ་འགྲོ་ཀ། ཅེ་ཀ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁ་བཏགས་དང་ཁུ་མེད། ཁུ་དེ་ད། ཨ་ནི། ད་དེ་དེ་གང་ལ་ཡག་ཁྱེད་རང་ཧ་གོ། ཁྱོད་འཛི། ཁྱོད་འཛི་ཁྱོད་ད་འགྲོ་ཀ་ལ་རྔན་པ་ག་རེ་ཁུ། ཁུ་ཡེ། གཉིས་ཁུ་འགྲོ་གི་འདུག་ཁྱོད་རི་མོ་འདྲ་ཅིག་བྲིས་དེ་མི་འདུག་ད་གིན། བྲིས། མོ་རྩེད་མོ་རྩེ་མ་འགྲོ་ན་འགྲོ་ཀ་སྤྲད་ཡིན་ནམ་ཅིག་བྲིས་དེ་གི་ད་གིན། ཡ་ལ། བཀྲ་ཤིས་བདེ་ལེགས། རི་མོ་དེ་རི་མོ། སྐད་སྐད་ཤུགས། སྒྲོལ་དཀར་བཀྲ་ཤིས་བདེ་ལེགས་ལ། དེ་དེ་ཁ་ཅིག་དང་ཕྱིར་ཡག་པོ་ཞུ་བྲིས་སུ་ད་གི། མོ་རུ་ཁ་ཕེ་ཅི་མོ་རུ་ཁ་ཕེ། མོ་རུ་ཁ་ཕེ་ཅི་མོ་རུ་ཁ་ཕེ་ཅི། མོ་རུ་ཁ་ཕེ་ཅི། ག་རེ་ད། ཅི་ལྟ་ད། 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 སྒྲོལ་དཀར་ཅི་ལྟ་ད། ཤུ་གུ་ཤུ་གུ་ཡོད་ཞུ་ར། ག་རེ་ལྟ་ད་ཨ་ཅེ་ཅི་བྲིས་སོང་ད་ཟེ། སྒྲོལ་དཀར། འདི་དང་པོ་དེ་ག་སྤྲད་ག་རེ་སྤྲད། ཨོ་ཁེ། སྒྲོལ་དཀར། དེ། དུས་ཀ་ཨ་མ་ཏའོ། ངས་བྱེད་དགོས་བྱེད་དགོས། དེ་ནས་བྱེད་དགོས་རེད། ངས་དང་པོ་དེ་ནས་དུས་ཀ་དེ་རེད། དེ་ནས་དུས་ཀ་དེ་རེད། ཁོ་དེ་དེ་སྐད་གཏོང་དབང་གྲགས་ང་ར། ཁྱོད་ཀྱི་མ་དེ། དང་པོ་ཆུ། དུས་ཀ་དེ་རེད། དང་པོ་དུས་ཀ་དེ་རེད། དུས་ཀ་དེ་རེད་དུས་ཀ། ཡ་ཡ། ད་མི་ཚོགས་ཏག་ཏག་ཧ་གོ་འདུག་ཟེར་དངོས་གནས་ཁྲོམ་སུ་དེ། དེ་ཡོང་ནས་ལོ་ཚོད་ཆེན་པོ་འདུག་ད། དུས་ཀ་དེ་རེད། དེ་ནས་ག་བྱེད་དགོས་རེད། དང་པོ་སྒྲོལ་དཀར་ཟ་དགོས་ར། ཡ། ཟ་དགོས་རེད། དང་པོ་སྒྲོལ་དཀར་ཟ་དགོས་ར། ཡ། དང་པོ་ལྷ་ལ་ཕུལ། དེ་འདྲ་སྒྲོལ་དཀར་ཨ་ཅེ་དེ་དེ་རི་མོ་བསྟན་ད། ཨ་ཅེ་རི་མོ་ཞུ་དཀའ་ལས་རྒྱག་བསྟན་ད། རི་མོ་ཨ་ཅེ་ལྟ་གོ། ཡ་ཟ་ཅིག་གི་གོ། རི་མོ་བསྟན་ད་ཁ་ཕྱེ་ད་ཁ་ཕྱེ་ད། ཨ་ཅེ་ཞུ་བྲིས་ད་ཟེ་དཀའ་ལས་རྒྱག་ཞུ་ཅིས་ཕྱེ་རུ། དེ་ཞུ་ཡག་པོ་བྲིས་རེད་ལྟ་ད། ད་ཟེ་དཀའ་ལས་རྒྱག་ད་དེ་རིང་ཉིན་གུང་མོ་དེ་དེ་དཀའ་ལས་རྒྱག་དེ་སི་ད་ཕྱེ་རུ། རྩེད་མོ་རྩེ་ཡིན་མ་འགྲོ་ནི་ཆུ་ལུག་ལ་མ་འགྲོ་ནི་དེ་ནི་ཨ་ཅེ་ཡག་པོ་བསྟན། ཀུན་སྤྱོད་སུ་ཞུ་བྲིས་རེད་དེ། ཨ་མ་སི་ཨ་མ་སི་བསྟན་ད། དེ་འདྲ་ཡག་ཡག་པོ་ཞིག་བསྟན། ཨ་མ་ཡག་པོ་བསྟན་ད། ཁྱོད་ཀྱི་ཀ་བསྟན་ད་དགའ་ད་ཆེ། ཐུགས་ཆེ། ཡག་པོ་སྤྲོད་དོ། མོ་རུ་ཆུ་ལུག་རྩེད་མོ་མ་རྩེ་ནི་དེ་ཆེ་རེད་ད། སྒྲོལ་དཀར་གྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། མོ་རུ་ཆུ་ལུག་མ་འགྲོ་ནི་དེ་ཆེ་རེད་ད་ཆེ་རེད་ཉིན་གུང་། ཨོ་ཡོ། ཨོ་ཡོ། དེ་ཁུ་ཤ་མ་ཟེར་ཞིག་ངས་ཨ་ཅེ་སྤྲད་ཞིག་རྗེས་མ་ཉག་གོ། ཉི་མ་ཨེ་ད་ད། མ་ང་ཚོ་མི་རྒན་པ་ཞེ་དྲག་གཉིས་གཉིས་དགོས་ར་ཅི་ཡོད་ར་ཅི། ཞྭ་མོ་གན་རྒྱུ་དུ་སྒྲོལ་དཀར་རེ་ར་ཆུན་ཟེར། ཞྭ་མོ་གན་མི་རྒྱུ་དེ་ལྷ་མོ་ར། དེར་ཕྱི་རུ་རི་མོ་བྲི་རྒྱུ་དེ། འགྲེལ་བཤད་རྒྱག་གི་མ་རེད། ད་གན་གན། ཡ་ཡ། ད་ངས་སྤྲད་དགོས། དོ་ད་ཆེ་ཡང་ག་རེ། ལག་པ། ད་ཁྱོད་ཤེ་ཕིན་དང་ཤེ་མོང་དང་ཀ་རི་དོ་ཅི། ཁོ་རེ་ད་ད། ལོ་བརྒྱ་ཅིག་ཁོ་རེ། ཡ་ཡ་བཞག་ཨ་ན་ཅིག་གོ། དེ་འདྲ་ས་ཅིག་རེ་ཁོ་ས་མ་ཆེ་སྤྲད་པ། སྤྲད་པ། ཨ་ན་ཅིག་གོ། ད་དངོས་གནས་དཀའ་ལས་ཁག་དེ་བོང་། བོང་དཀའ་ལས་དངོས་གནས་ཁག་དེ་ངས་ཀུ་སི་དེ། ཁྱོད། ཡ་ཡ་ཡ་ཡ། སྤྲད་པ། ཁྱེད་མ་ད་ཁྱོད་རང་ག་རེ་དགོས། ཡ་ཁྱེད་མ་ད་ཁོ་ག་རེ་དགོས་ད་ར་ཁྱོད་དེ་ཅི་མི་སྤྲོ་བ། ཡང་སྤྲོ་སྤྲོ་སྤྲོ་ཁ་མ་ཅིག་གོ་ཁ་མ་ཅིག་གོ་ཁ་མ་ཅིག་གོ་ནི་ནི་སྤྲོ་བ་ལ། སྒྲོལ་དཀར་བཀྲ་ཤིས་བདེ་ལེགས། འདི་ཀུན་དགའ་ཡིན་པས་སྲིད་ནི་རེ་ག་རེ་ག་རེ། ཨུ་ཚུགས་ཀྱང་ཁ་ཆེ་བ་ཞིག་གོམ་ཆུ། ས་ཡ་མེད་ལ་སོང་ད་འོ་ཏོ། ང་ལོ་80་འཁོར་བའི་རྟེན་འབྲེལ་རེད་ད། ཡ་ཀ་དེ་མོང་སི་ས། ཀ་དེ་ཀ་དེ་ཀ་སོང་ཀ་ན། ནང་པ་ལ་ཨེ། དེ་དཀར་པོ་དེ་ག་རེ་ཡིན་ན་ཧ་གོ་མེད། དཀར་པོ་ཞིམ་པོ་དཔེ་འདུག་ཨ་ས། ད་ཞིམ་པོ་ག་རེ་ཡིན་ཚ་ཚང་མ་ལོས་ས། ང་ཞེ་ལ་ཉམས་ནམ། ཁྱེད་ནི་དངོས་གནས་ས་མིན་པ་ཁྱོད། ས་ལ་མེད། ད་ཤེས་ས་དང་ཁ་ལག་ཁོ་གི་རེད། མང་པོ་ལ་སོང་། ཁྱོད་བདག་པོ་ཅན་ད་གཉིས་ཁྱབ། མ་ཟད་ན་སང་གོ་ད། ཁོ་ཚོ།